ཨོ་ཡ། ད་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་མེ་ཏོག་ཞིམ་མེ་ཏོག་ཡག་པོ་ཡག་པོ་ཉོས་དེ་ད་ཨེན་ཊི་གི་དེབ་ད་ཨེ་ཊི་ཨེམ་ཚབ། और कभी कभी कोई कस्टमर होता है ना, कह रहा है रेड मत करना, उससे गलत इम्पैक्ट पड़ता है। क्यों? ठीक हो जाए। अच्छा, तो फिर तो क्या दिक्कत है? हाँ। ये तो वाइफ को दे रहे तो फिर कॉम्बिनेशन अच्छा करना, कलर कॉम्बिनेशन अच्छा करना, ये बहुत ज़रूरी है। ཨ་ཙི་ཨ་སོ་རེ། बहुत वेरी स्पेशल है, स्पेशल। ཡེ་མེ་ཏོག་དེ་ཚང་ཡག་པོ་བཞག་ཤིག་ཁོ་ཧ་གོ་ཡོད་ཟེར། མི་དེ་མང་པོ་ལེན་ག་སླེབས་གོ་རོ། एक रेड रोज अपनी तरफ से डालेगा। अच्छा, एक रेड रोज आपकी तरफ से, बहुत बढ़िया। ये कहाँ है ये? ཁོས་ང་ལ་རེཌ་རོ་སི་ཐེ་བ་ཅིག་སྤྲད་འོ་ལ། ཨོ་ཁེ། ད་ཁོས་ཟས་ཚར་འགྲོ་འདུག་ལ་ཡི་མེ་ཏོག་སྙིང་རྗེ་མོ་བཟོས་ཏེ་ཤི། ཅུང་ཟད་བྱས་ལ་མེ་ཏོག་ཉོ་དགོས་འདུག་ན་དེ་འདུག་ད་ཨེ་ཊི་ཨེམ་རྩ་ལ། བཱ་སི་ཕལ་དོ། ཉོ་ཆོག་ཆོག་འདུག་ཕེ་རེ་ཤི་རེད་ཤག་ཚང་མ། अच्छा, दिन में आप ही पूछ के गए थे क्या? हाँ। दिन में आप पूछ के गए थे ना? हाँ, हाँ। अच्छा, अच्छा। 10 बजे तक बैठेगा बोला था ना। शाम के टाइम क्या रहता है, एयरपोर्ट का कस्टमर होता है ना सारा। काफी एयरपोर्ट। हाँ। मेरे जितने कस्टमर होते हैं, शाम के टाइम एयरपोर्ट वाले ज़्यादा। एयरपोर्ट से जैसे किसी को लाने जाते हैं ना, हाँ। लेके जाते हैं सभी। ཨོ་ཁེ། ད་ག་ཟེ་ད་དེ་མེ་ཏོག་སྙིང་རྗེ་མོ་འདུག་ཟེར་ད། ཁོ་ཡང་དེ་སི་ཀིལ་དེ་འདུག་ད་སྙིང་རྗེ་མོ་འདུག་ཟེར། ངའི་པིང་ཀ་ལར་ད་མིན་པ། ད་ལྟ་ཚར་སོང་མ་རེད། ད་ལྟ་སུ་ད། जी, thank you. बहुत बढ़िया बनाया आपने। Yeah. Yeah. ཨ་ཡིས་ཀེ། ཨོ། བོད་དེ་ཨེ་ཊི་ཨེམ་རྩ་དེར་ད། ཡག་པོ་ཟེར་དང་ད། 500། Thank you भैया। ཨ། སྒོར་མོ་500། ཡག་པོ་ཟེར་ད། ད་ཆུ་གཏོར་ཡར་ད། ད་ཆུ་གཏོར་འདེར་ད་དེ། ད་ལྟ་ཆུ་ཚོད་2་འདུག་ཁོ་ཆུ་གཏོར་ཡ་ད་གཏོར། ཆུ་གཏོར་ཡ་ད་གཏོར་ཟེར། ཨོ་ཁེ། ཚང་མ་ལོ་ད་དེ་ད་ནག་ཁུང་ཡང་མཐོང་ཡོད་ཀྱི་མ་རེད་ཨ། ད་ང་ད་དེ་ཀུན་དགའ་ཉིན་འགྲོ་དེ་ཡོད། Someone special ཅིག་པིག་ཨབ་བྱེད་ག་འགྲོ་དེ་ཡོད། ཨེར་པོར་ཊི་ལ། ཨ་ད་ད་ཅིག་ཁྱོད་ཚོ་མཐོང་ཡོད་ཀྱི་རེད། ད་མེ་ཏོག་དེ་ཚོ་བཟོས་ཁོ་རང་ཕྱི་སོ་མེ་ཏོག་ཉོ་ཁོ་རང་ཕྱི་སོ་ད་དེ་མེ་ཏོག་དེ་སྤྲད་ད། མེ་ཏོག་དེ་ someone special ལ་ཅིག་ཅིག་ཅིག་ད་དེ་ད་ང་ཚོ་སླེབས་སོ་ཨེར་པོར་ཊི། ད་ང་ཚོ་འཇོག་ཞིག་བླངས་སོ་ར། འོ་དེ་ངས་དེ་ད་ང་ཚོ་ན་སྦག་སྦག་པ་ཅིག་ག་རེ། ག་རི་མ་ཕབ་གི་ར་ནི་ལ་འོ་འཇོག་ཕར་བླངས་ཡོད་མེད་དེ། Alright. Alright, ཚང་མ་ལོ་ད་དེ། ད་འགྲོ་དེ་ད་ལེན་ག་མེ་ཏོག་དེ། Nice. Okay, no worries. མེ་ཏོག་དྲི་མ་ཞིམ་པོ་དེ་སྤྲད་རེད་ད། མེ་ཏོག་དྲི་མ་ཞིམ་པོ་སྤྲད་རེད། Someone special. གློག་ད་པར་བུ་དེ་ད། གློག་རོགས་རུ་འབར་ཟིན་ནས། གློག་སི་ཡ། ཐུང་དང་མེ་ཏོག་ང་ཚོའི་ཕེ་རེ་ཤི་དེ། རུམ་ནང་ལ་ངས་ཆུ་གཏོར་ནས་བཞག་ཡིན་པ། ཆུ་གཏོར་གེ་གཏོར་གེ་ཆུ་གཏོར་གེ་གཏོར་གེ། གཞན་པ་ཡང་མེ་ཏོག་ཏིས་ནུབ་ཏུ་ཆ་འགྲོ་རོ། བིས་ལེ་རི་གཅིག་རྫོགས་སོ། ཆུ་གཏོར་གེ་གཏོར་གེ་ཕྱིན། ཕེ་རེ་ཤི་ཕེ་རེ་ཤི། ཀ་ལར་འདྲ་མི་འདྲ། ད་འདི་ང་རང་གི་ཡོད་ན་མེད་ན། Very someone special. ད་འོ་དེ་སྤྲད་རེད་ད། ད་དེ་ནས་ཕར་སྒུག་དེ་ད་འདི་ཧོ་འཇོག་ཤི་ལ་འོ་ལ་སོ། ང་གཉིས་ལེ་ཊི་རེད་ཤག་དེ་མི་གནམ་གྲུ་མར་བབས་ཚོ་ཚང་མ་ཕྱིན་ཚར་ཤག་ང་གཉིས་ལེ་ཊི་རེད་ཤག་ཆུ་ཚོད་1་སྔོན་ནས་བབས་འགྲོ། ཆུ་ཚོད་1་སྔོན་ནས་བབས་ཚར་ཤག་སྔོན་ནས་བབས། འོ་ཤིང་རྟ། པི་ལན་ཅེན་ཇི་ཆགས་པ། ང་གཉིས་ཀྱིས་གཅིག་དུས་རེ་ཆུ་ཚོད་9་དང་ཕྱེད་ཀ་ལ་བབས་ཀྱི་རེད་ལ་ར། ལེན་ཌིང་ཆུ་ཚོད་1་བྱས་ནས་མར་ཐོན་གྱི་རེད། ཨ་ནི་ཡར་སོང་ན་ཆུ་ཚོད་1་སྔོན་ནས་མར་བབས། རྩེ་གཅིག་འབུམ་དུ་ཁྱོད་ལ་ཡིག་ཚད་བཏང་ནས། ཐུགས་རྒྱལ་ཁྱེར་ནས་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས། ཀ་བའི་མི་ཚེ་མི་འགྲོ་ཞུ་བྱེད་བསམ་སེ། Yes. ད་འདི་ངས་ཀྱི་real life music video རེད། གཞན་པ་music video དེ་ཚོ་འདུག་ཨ། འདི་ཚང་མ་རྫུན་མ་རོ། Acting རོ། Acting རོ། ད་འདི་ངས་ཀྱི་real life། Real life རེད། ད་འདི་ང་acting བྱེད་ཡོད་མ་རེད། ད་འདི་ངས་ཀྱི་real life. I'm very nervous. I'm very nervous. I'm very excited. And मन में लगी चित्ता ལས་བྱེད་འོ་འདུག་ད། མེ་ཏོག་ནམ་རྒྱུན་འདི་ཁྱེར་མྱོང་མེད་རོ། ད་དེ་རིང་ད་ང་ངོ་འུར་ཚ་ཡི་མི་འདུག་གོ། ཞེ་པ་ཡ་དེ་མི་ངོ་འུར་ཚ་བྱེད་ད་ང་ད་ངོ་འུར་ཚ་ཡི་མི་འདུག་སྤྲད་ས་གཅིག་མ་ཟད་མེད། དེ་ལ་ངས་བྲིས་རེད། ཏིས་མུར་དུ་བརླག་དུས་ཕྱིར་ད་ཆུ་ཚོད་གཅིག་ལེཊ་ཆགས་རོ། ཕེ་ཕེ་ཕེ་ཕེ། ཚེ་ཡི་རེ་བྱེད་དུས། ཚེ་ཡི་རེ་བྱེད་དུས། དྲན་པ་བརྗེད་འདུག་ཕལ་ཆེར་ཡུ་ཊུབ་པར་རོ། ཨོ་ཤི་ཀེ། འཛམ་གླིང་འཛིན་མའི་ནང་ལ་ཁྱེད་རང་དྲང་པོ། ཁྱེད་རང་དྲང་པོ། ཡིན་ནའི་ཁོ། ལམ་ཀ་གི་མ་དེ་ལ་ཤ། ཐབས་ཤེས་དང་ག་གེ་ཆེ་ཤ། གཉིད་ལམ་རྙིང་པ་ནང་ཁར་ཤ། མི་ཚེ་འདི་རྟེན་འབྲེལ། ས་ལ་བཏབ་དུས་རྩམ་པ་སུ་གང་ལེན། ཁ་ལེན་མ་བྱས་སོན་ནས་རེད། ང་མེ་ཏོག་གི་ནི་སླེབས་ཡོད་རེད། Thank you, thank you. མེ་ཏོག་དེ་ལེགས་ཆ་ཡིན། མེ་ཏོག་མེ་ཏོག་དེ་ལེགས་ཆ། ངས་ག་རེ་ཚོགས་ཇུས། ངས་ག་རེ་ཚོགས་ཇུས། Thank you. མེ་ཏོག་སའིཛ་གི་ཆེན་པོ་རེད། དོ་དོ། རྐང་གཉིས་གསུམ་ཁྱེར་མེད་ད། ཨ་ཙི། Finally རུམ་ལ་སླེབས་སོང་། ཨ་ནི་ཆུ་ཚོད་སྐར་མ་40་འགོར་སོང་། མའིག་ཅེག་བྱེད་དུ་ཡོད། ཁྱོད་ཚོ་སྐད་དེ་ཁྲི་སི་པི་གོ་འདུག་ལྟ་རོགས་བྱེད། སྐད་ཞིམ་ཡང་ཧོ་སྐད་ཁྲི་སི་པི་ཁྲི་སི་པི་གོ་འདུག་ལྟ་རོགས་བྱེད། འོ་ཕྱིན་ང་ད་ལྟ་ཅེག་བྱེད་དུ་ཡོད། རུམ་ལ་སླེབས་ཚར་ཡིན། རུམ་དེ་ཆུང་ཆུང་འདུག་ངས་ཁ་སང་བི་ཌིའོ་ནང་ལོགས་ལ་ད་ལྟ་འདི་བི་ཌིའོ་འདི་ནང་ལོགས་ལ་ངས་རུམ་སྟོན་དགོས་རེད་མ། རུམ་མཇལ་སྟོན་དགོས་ར། ནས་རུམ་དེ་ཆུང་ཆུང་འདུག Alright, ཚང་མ་ལོ་ད་ལྟ། Good morning, ཚང་མ་ལོ། Good morning. So ད་ལྟ་འདི་མའིག་འདི་ཅེག་བྱས་ཡོད། Saramonic mic. So སྐད་འདི་ག་འདྲས་གོ་གི་ཡོད་ན་ཧ་མ་སོང་། ངས་སྐད་འདི་ཏིས་ཅིག་ཁྲི་སི་པི་ཚ་བོ་འགྲོ་ཅིག་ཡོད་རེད། So འདི་མའིག་འདི་ཁྲི་སི་པི་ཚ་བོ་འགྲོ་ཅིག་ཡོད་ས་ཡོད་བསམ་སོང་། Alright, guys. ཤོད་ད། Let's go. ཤོད་ད། ཤོད་ད། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་དབུས་ནས་སེམས་པ་འཕུར་དུས་ཐུམ་པ་ན། ད་དེ་བཏུང་ག་ལེ། གོ་ཊི་ལེ་གོ་ཊི། གོ་ཊི་ལེ་འདིར་ཤ་དང་མ་ཆ་དང་ཀེ་པུ་ཆི་ནོ་དང་འདི་འདུག་མ་ཆ་དང་ཀེ་པུ་ཆི་ནོ་དང་འདི་འདུག་རེད། འདི་ད་ང་ཡི་བཙོང་གི་ཡོད་ན་ཨ་པོ་ཀེ་ཧྥེ་ལ། སར་ཝིས་བོའི་དེ་སུ་སྐད་བཏང་། གོ་ཊི་གི་སར་ཝིས་བོའི་དེ། ཡང་ཅི་སྙིང་རྗེ་མོ་འདུག་ཨེ་ཌི་ཌཱས་ཨོ་རི་ཇི་ནལ། ཀམ་པ་ནི་ཡག་པོ་ཡག་པོ་ག་ཅི་བྷེ་རེན་ཌི་ཁྱེད་ཉོ་ས་ཅི་ཡོད་རེད། འོ་དེ་ཉོ་ཡིན་ལ། ག་རེ་ལོ་ཀར་རུམ། ག་རེ་འོ་དེ། མིང་ཧང་མེད།